མོའི་ཧང་གོ། བུ་དང་བུ་མོའི་ཧང་གོ་བཟོ་ལྟ་ཟེར། ཚོས་འདི་ཡག་པོ་འདུག་དང་། འདི་ད་ལོའི་ང་ཚོའི་བཟོ་ལྟ་གསར་པ་རེད་ཤག་འདི། བཟོ་ལྟ་གསར་པ་བྱས། ཨ་ནི་ཡང་འདི་ཡང་རྒན་གོག་ལ་ཡ་ག་སུ་རེད། འགྱུར་ལྡོག་རྒྱབ་མ་དགོས་བྱས། འདུག་སེ་ཕར་འཐེན་བཞག་ན་ད་ག་རེད་ཤག་ཁ་ཐུག་འདི་ནང་ལོགས་ནས་མར་རྒྱབ་དུས་ཡིན་ན་ཁ་ཐུག་འདུག་སེ་ནང་ལོགས་འདུག་སེ་བྱས་བྱས་ད་ག་རེད་ཤག་སྲིད་ན་འདི་ཁྲིམས་རྒྱབ་ད་ག་རེད་ཤག་ལས་མི་ཡང་པོ་ཡག་པོ་ཞིག་འདུག་ཡང་མོ་བྱས་བདེ་པོ་ཞིག་ཡིན་མདོག་ཁ་པོ་ཞིག་འདུག་བ། དེ་དེ་ཅི་འགྲོ་དང་འདྲ་རྒྱབ་མ་དགོས་བྱས་ཁ་ཐུག་ཚད་ལོས་འདུག་བ། བདེ་པོ་ཞིག་ཅི་ཡོད་སྲིད་འདི་ལུག་པ་རང་རེད་ཤག་ནང་ལོགས་དེ། དགུན་ཁ་གོན་ན་ཡང་སྐྱིད་པོ། བྱས་ཙང་། ཡང་མོ་ཞིག་འདུག་ལ། ཨོ་བྱས་ན་འདི་ང་38ཅིག་ལགས་སེ། 44། ལགས་སེ་ལོ་ལོ། འོ་ཡ། འོ་འདི་ཡག་པོ་འདུག་གཞན་གྱི་སྐུ་ཁམས་བཟང་། ང་ནི་དར་ཚོགས་པའི་ཁྲིམས་མི་སྟོབས་རྒྱལ་ཡིན། གླིང་སྐོར་རྟགས་ཅན་ཧང་གོ་འདི་ངས་ལོ་མང་པོ་གོན་པ་ཡིན། ཧང་གོ་འདི་སྤུས་ཚད་ལ་ཡང་ཞུ་དགོས་ཡ་མི་འདུག་ག་དུས་གོན་པ་ཡིན་ནའི་བདེ་རུ་བདེ་རུ་འགྲོ་གི་འདུག་ག་དཔེ་ཞིག་འདུག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་གཏམ་བརྗོད་ཚོགས་པའི་འཁྲབ་མི་ཉི་མ་ཡིན། གླིང་སྐོར་རྟགས་ཅན་གྱི་ཧང་གོ་དེ་གོན་བྱས་ལོ་ལྔ་དྲུག་ཕྱིན་སོང་། དངོས་གནས་རྐང་པ་ཡང་པོ་བྱས། བདེ་པོ་བྱས། རྐང་པ་རྔུལ་ནག་ཡང་མ་ཤོར་བྱས། དཔེ་ཡག་པོ་འདུག་ཨ་རོ་ཤ། རྒན་ལགས་ཁམས་བཟང་། ཨོ། ཁམས་པ་ག་འདྲ་ཡིན་ན་ལགས། ཡ་ད་ལོའི་གསར་པ་དེ་སླེབས་སོང་ཧང་གོ། སླེབས་སོང་། རྒན་ལགས་འདི་བཟོ་ལྟ་ད་ལོའི་དགུན་ཁའི་བཟོ་ལྟ་གསར་པ་རེད་ཤག་བུ་མོའི་ཧང་གོ་བྱས། བུ་མོའི་རེད་བ། རྒྱ་མི་ཚོས་གཞི་ཡག་པོ་འདུག་ཚོས་གཞི་ཡག་པོ་བྱས། དེ་ནས་གཉིས་ཡོད་ཅིག་ཞིབ་འདུག་ག་ལགས། འདུག་འདུག་སྙིང་རྗེ་ཡག་མོ་ཞིབ་འདུག་ཟེར་གི་འདུག་ག་ལྟོ་བུད་མི་འདུག་ག་ལྟོ་བུད་འདུག་རྒན་ལགས་ཟེར་ན་དེ་ལྟོ་བུད་དེ། ཨ་ལས་འོ་འོ་ར་ཡག་པོ་ཞིག་འདུག་བ་དེ། ཡག་མོ་ཡོད་བྱས་དེ་ཡོད་དེ་ལས་ཐོབ་ཞིབ་འདུག་ག་ཚིག་དང་འདྲ་མ་ཁྱབ་བྱས་ཡག་པོ་ཞིག་འདུག་འདི་དངོས་གནས་ཡག་པོ་ཞིག་འདུག་བ། ཧོ་ཨེ་འདྲས་ཅིག་ད་བུ་མོ་ཅིག་ལགས་སེ་ལགས་སེ་ལགས། ཨོ་ཡ། ལགས་སེ་ལགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་གཏམ་བརྗོད་ཚོགས་པའི་འཁྲབ་མི་རིན་དབང་ཡིན། གླིང་སྐོར་རྟགས་ཅན་ཧང་གོ་དེ་ངས་གོན་བྱས་ལོ་གསུམ་ལྷག་ཕྱིན་སོང་ང་། ཧང་གོ་དེ་ཁྱད་ཆོས་ག་རེ་འདུག་ཟེར་ན། རྐང་པར་གོན་ན་ཡང་པོ། རྔུལ་ནག་མ་བརྒྱབ་པ། གོང་ཚད་དེ་འཚམ་པོ་འདུག་བ། ངས་བྱས་ན་ལྷན་རྒྱས། གླིང་སྐོར་རྟགས་ཅན་གྱི་ཧང་གོ་དེ་གཟིགས་ཆོག་ག་གླིང་སྐོར་བདེ་ཐང་འཚོ་བ། དར་མ་དང་རྒན་གོག་ཡི་མཉེས་པོ་གནང་བའི་ཞབས་ཆས། གླིང་སྐོར་རྟགས་ཅན་གྱི་ཧང་གོ། ཡང་པོ། དྲོ་པོ། བདེ་པོ། ཧང་གོ་བདམས་པ་ཡིན་ན། ང་ནི་ཡང་གླིང་སྐོར་རྟགས་ཅན་གྱི་ཧང་གོ་ད་ག་རང་བདམས་པ་ཡིན། གླིང་སྐོར་བདེ་ཐང་འཚོ་བའི་ནང་ལ། ད་དུང་དྲོད་སྲུང་གི་སྐྱིབས་དཀྲིས་དང་། དྲོད་སྲུང་གི། དྲོད་སྲུང་སྤུན་ཤུགས། ཁྱེད་རང་ལ་དགོས་ཡ་ཆ་ཚང་འདུག